أجنبي جميعهما تیرا ساتھ تھاما دوں ہوئے مہربان۔ کبھی اجنبی برساتی ہے پیار کی راہ جھکے گی اب تو کھڑا اورنی سے جھکے۔ ད་དེ་ནས་སྐད་ཆ་ཆེ་བ་དང་། ད་དེ་ནས་ཤེས་ཀྱི་མ་རེད། སྐད་ཆ་ཆེ་བ། སྐད་ཆ་ཆེ་བ་རེད། ད་ཡར་ཡར་ད་འོ་ན་འདིར་ད་འདིར་ད་ད་འདི་འདྲའི་ཟེར་ནས་རྣམ་ཐར་ར་བཏང་འདི་འདྲའི་ཟེར་ནས་སྐྱིད་པོ་ཞིག་བསྡད་པ་ནི་ད་འདི་མི་ཚེ་འདི་རེད་བ་མ་རེད་པ་ར། རེད་རེད། ད་འདི་ངའི་པཱ་ལགས་ལ་ད་སྙེ་མ་ཚ་བ་ཚ་ཚར་ད་ད་ཆ་འདི་ག་ལ་ཉལ་ནས་དུས་ཟིན་ད་ང་རང་ཉིད་དུ་སྐྱིད་པོ་བྱེད་ཀྱི་བྱེད་ཀྱི་ད་ངེད་ལ་ང་འགྲོ་བའི་པཱ་ལགས་འགྲོ་བཤད་ཐུབ་མ་རེད་བ། དེ་མིག་མི་ཚེ་ཟེར་གི་འདི་རེད་བ། ང་ད་དེ་དུ་སྐྱིད་པོ་ཞིག་བསྡད་པ་ད་འགྲིག་པ་རེད། དེང་སང་དེ་ད་སྐུ་མདུན་གྱི་ཞིག་དེ་གནང་རེད་བ། ལའོ། ད་ཁྱོད་རང་སྐད་མི་ད་དེང་སང་དེ་རྣམ་ཐར་ད་དོ་དོ་ལ་དཀའ་ངལ་ཏོག་རྒྱག་གི་འདུག་དེ་ཡིན་ནའི་ད་ངས་ད་ལྟ་དེ་གལ་ཆེ་ཡ་མི་འདུག་ཡིན་ནའི་ད་མ་འོངས་པ་ལ་དཀའ་ངལ་འཕྲད་སོང་ན་ངས་ག་ལེ་ག་ལེ་ངས་བསམ་བློ་བཏང་དགོས། སྐུ་མདུན་བཀའ་གནང་རོགས། རེད་འདི་ལྟར་རེད་བདེན་པ་རེད། འདི་བཀའ་གནང་ནས་ཨ་ནི་གཞི་ནས་ངས་ནང་སྲིད་ལས་ཁུངས་བརྒྱུད་ཡ་གནས་ཚུལ་བྱས་དུས་ཨ་ནི། ང་རྡ་རམ་ས་ལ་ངོ་ཤེས་པ་མང་པོ་ཡོད་ཙང་ཨ་ནི་ཡོད་རེད། དེ་ཚུད་པ་རེད། རེད་ད་རེད་ད་རེད་བརྒྱ་ཆ་100་རེད། པཱ་ལགས་ཡར་ཞུས་པ་དང་མ་ཚུད་པ་དེ་འདྲ་ག་བ་ཡོད་རེད། སྐུ་སྒེར་ཚང་མ་མཁྱེན་གྱི་ཡོད་རེད། པཱ་ལགས་ག་འདྲ་མེད་མགོ་ཚུགས་ཀྱི་ཡོད་རེད་བ། རེད། ད་ལྟ་པཱ་ལགས་ཀྱི་སྤྱི་བཏང་གི་ད་ངས་འདུ་བ་ལ་ག་ས་ག་ལ་ཡ་བསླབ་སྟོན་ལ་ཕེབས་ཡོད་རེད། སློབ་གྲྭ་ཁག་ག་ས་ག་ལ་ཕྱིན་པ་རེད། དེ་ཚང་མ་མཁྱེན་མཁན་པ་རེད་བ། ཚང་མ་ཧ་གོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད། པཱ་ལགས་ཀྱི་སྐད་ཆ་ཟུར་ཅིག་ཅིག་གནས་ཚུལ་ལ་བྱུང་ཅིག་བཤད་པས་ན་ཁོང་ཚོས་བྱས་ཨ་ཅང་ཅང་ཡིན་ད་ཡིན་བརྒྱ་ཆ་100་ཁོ་རང་ཡིན་པ་རེད་བ། ཨ་ད་ང་རང་ཚོ་གི་ད་བླ་མ་ཟེར་ན་སངས་རྒྱས་ཟེར་ན་རྒྱལ་བ་རིན་པོ་ཆེ་ཁོང་རེད་བ། ཁོང་གིས་འདི་འདྲ་ཞིག་མཉེས་པོ་ཞིག་གནང་ཚར་དུས་ཙམ་པ་ལ་ཨ་ནི་བ་ལ་དེ་ངས་ད་བྱེད་བྱེད་རེད་བ། ཁོ་བསམ་བློ་བཏང་ཚར། ཁོང་ལས་ལྷག་ག་ཞིག་དེ་ཁྱོད་ལ་མེད་པ་ད། རེད་དེ་རེད་ད། སྔོན་མ་ཧེ་དར་བཱད་འགྲོ་འཇུ་བ་པཱ་ལགས་ཡང་། རྒྱལ་བ་རིན་པོ་ཆེ་ཕེབས་དུས་ཡང་པཱ་ལགས་རྣམ་ཐར། ཡིན་ན་ཡང་ཅི་སྟེ། ཡག་ཤོག་ཡག་ཤོག་གསུང་གསུང་རུང་ཁོ་ཚོས་བྱས་ན། ད་མཇལ་ཁ་རག་མ་རེད་ཟེར། ང་ཚོ་སྐུ་སྒེར་ཡིག་ཚང་དེ་ཚོ་བྱས་ཚོགས་པ་དེ་ཚོས་ཨ་ནི་ང་ཡོད་འདུག་ཞུས་དོ་ཡ་ཡ་ཡག་ཤོག་ལབ་སོང་། ཨ་ཅ་ལག་དེ་ཡོད་མི་བཞག་བྱས་ཨ་ནི་ཡར་ཐོག་ཁ་ཡར་བཅར་ཡིན་པ། སྐུ་མདུན་བཀའ་ཕེབས་སོང་། ཁྱོད་དེ་སྤུ་ཡིན་པས་གསུངས་སོང་། བྱམས་པ་ལས་གསུངས་པ་རེད། རྣམ་ཐར་བཏང་རོགས། རྣམ་ཐར་དེ་བཏང་ཡོད་མ་རེད། ཨ་ནི་པཱ་ལགས་ཞུ་ལ་མི་མང་དེ་ཚོ་ལས་མཇལ་ཁ་རག་རོགས། རྒྱབ་ལོགས་མི་དེ་ཚོ་ལས་མཇལ་ཁ་རག་རོགས་མཉམ་དུ་ལ། རེད་རེད། འདི་རེད་བ་ད་མིན། ད་འདི་ཚོ་པ་ར་སྐལ་བ་བཟང་པོ་རེད། ཁ་ཤས་ལ་འདི་འདྲ་ཐོབ་དགོས་མ་རེད། བློ་བཟང་དགའ་བ་ལགས་རེད། འོ་རེད། ང་ཚོས་པེ་ཤག་གཡར་པོ་ཞུ་བློ་བཟང་དགའ་བ་ཞུས་པ་རེད། བློ་བཟང་དགའ་བ་ལགས་ཟེར་ཡོད་དུས་སྐུ་མདུན་གྱི་ད་ཨ་ཏི་མ་ཏིར་དུ་ཕྱག་ལས་གནང་མཁན་དེ་རེད། རེད་རེད་རེད། དཔལ་འབྱོར་ལགས་དང་ཁོ་ན་གཉིས། རེད་རེད།